བོད་ཀྱི་གློག་བརྙན་བཟོ་སྐྲུན་པ་ཤན་པའི་ཁྱིམ་ཚང་ལགས་ཀྱིས་བཟོས་པའི་གློག་བརྙན་གསར་པ་ཆུ་བཞི་སྒང་དྲུག་དེ་བཞིན་ནེ་དར་ལེན་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་ཡོངས་གྲགས་ཆེ་བའི་གློག་བརྙན་གྱི་དུས་སྟོན་རོ་ཊར་ཌེམ་ནང་གཟིགས་འབུལ་ཞུ་འཆར་ཡོད་པ་རེད། དུས་སྟོན་འདི་ནི་འཛམ་གླིང་གི་ནང་དུས་སྟོན་ཐོག་མའི་གྲས་ཤིག་ཡིན་པ་དང་། རྒྱལ་སྤྱིའི་གློག་བརྙན་བཟོ་སྐྲུན་པ་མང་པོས་སྨོན་པའི་དུས་སྟོན་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། གློག་བརྙན་གསར་པ་ཆུ་བཞི་སྒང་དྲུག་དེ་བཞིན་ཕྱི་ལོ་1958་ལོར་རྒྱ་ནག་གིས་བོད་དེ་བཞིན་ཧམ་ཟས་བྱེད་བཞིན་པའི་སྐབས། ལྷག་བསམ་དང་དཔའ་ངར་ཅན་གྱི་བོད་མི་ཁག་ཅིག་ནས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་དེ་བཞིན་གསར་དུ་བཙུགས་པ་ནས་བཟུང་། རྒྱ་ནག་གི་བཙན་འཛུལ་དམག་མི་ཚོར་རྒོལ་ལན་དང་། དེ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བྲོས་བྱོལ་ཕེབས་པའི་སྐབས་ཀྱི་དངོས་སུ་བྱུང་བའི་ལོ་རྒྱུས་རྣམས་ལ་གཞིར་བཞག་པའི་དབྱིན་ཇིའི་སྐད་ཀྱི་ནང་འཁྲབ་པའི་སྒྲུང་ཞིག་ཡིན་པ་རེད། གློག་བརྙན་བཟོ་སྐྲུན་པ་ཤན་པའི་ལགས་ནས་ཁོང་གི་གཟིགས་མོ་འདི་བཞིན་རོ་ཊར་ཌེམ་དུས་སྟོན་ནང་འདེམས་ཐོན་བྱུང་བར་མྱོང་ཚོར་གསུངས་པར། གློག་བརྙན་འདི་ནམ་རྒྱུན་གློག་བརྙན་འདྲ་བོ་མ་རེད་པ། ཆབ་སྲིད་ཤུགས་ཆེན་པོ་འབྲེལ་བ་བྱས། ཊོ་པིག་དཔེ་མ་སྲིད་སེན་སི་ཊིབ་བྱས། ཨ་ནི་གློག་བརྙན་འདི་སྒང་ལ་རྒྱ་ནག་གཞུང་གི་ལ་ཁ་གཏད་བཅག་ཡ་གི་གློག་བརྙན་ཅིག་རེད་པ། ད་འདི་བྱས་ནས་འདི་གློག་བརྙན་འདི་ལ་ཕྱི་ལོགས་བསྟན་ཡ་ལ་དཀའ་ལས་ཞེ་པོ་ཅིག་བྱས། ཨ་ནི་བཟོ་ཡ་ལ་དཀའ་ལས། ད་འདི་ད་ལྟ་འདི་ཕེ་སི་ཊི་ཝལ་ཆེན་པོ་གཅིག་པུ་ལ་ཚུད། ཁོ་རང་ཚོ་གི་ཨིན་ཝའིཊ་བྱས་བྱས་ར། ད་ང་རང་སོ་སོ་བཟོ་མཁན་དེ་ཡིན་ནའི་ད་དགའ་ཡ་ད་སེམས་པ་དགའ་གི་ར། ཡིན་ནའི་གལ་ཆེ་ཤོས་དེ་ང་ཚོ་བོད་ཀྱི་གནས་སྟངས་དང་ང་རང་ཚོ་གི་འཐབ་རྩོད་རྩ་དོན་མི་རིགས་དང་རྒྱལ་རབས་སྐོར་ལ་ད་ངས་འཛམ་བུ་གླིང་སྡིངས་ཆ་ལ་ཅིག་སྤོབས་པ་ཐོག་ནས་བསྟན་ཐུབ་ཡ་གི་ད་ཨ་ནི་བོད་པ་མི་རིགས་ཚང་མ་ལ་ཚབ་འདྲ་བོ་བྱས་ནས་སྤྱི་ཚོགས་ལ་བསྟན་ཐུབ་ཡ་གི་དེ་གི་གོ་སྐབས་འདི་བྱིན་ད་ང་དཔེ་དགའ་ཚོར་ཡོད། གློག་བརྙན་འདི་བཞིན་རོ་ཊར་ཌེམ་དུས་སྟོན་བརྒྱུད་རྒྱལ་སྤྱིའི་ནང་མང་ཚོགས་ལ་གཟིགས་མོ་ཐོག་མ་དེ་ཡང་འབུལ་ལམ་ཞུ་བཞིན་ཡོད་པ་དང་། ཟླ་བ་གཉིས་པའི་ཚེས་1་དང་ཚེས་4་བཅས་ཉིན་གཉིས་ཀྱི་རིང་གཟིགས་འབུལ་ཞུ་རྒྱུ་ཡིན་པ་རེད། དུས་སྟོན་གྱི་དྲ་རྒྱའི་སྟེང་གཟིགས་འབུལ་གྱི་ཁྱབ་བསྒྲགས་སྤེལ་མ་ཐག་ཏུ་དུས་ཡུན་ཆུ་ཚོད་ཁ་ཤས་ཀྱི་ནང་ཚུད་དུ་གཟིགས་མོ་བའི་རྐུབ་བཀྱག་ཆ་ཚང་ཁེངས་ཟིན་ཡོད་པ་མ་ཟད། གཟིགས་མོ་འཕར་མ་ཞིག་ཀྱང་གཟིགས་འབུལ་ཞུ་སྲིད་པ་བཟོ་སྐྲུན་པས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གསལ། ཕལ་ཆེར་ཁོང་ཚོ་གི་ཤོ་ཡང་བསྐྱར་ཅིག་ཐེབས་པ་རྒྱབ་ཡ་གི་ཐེབས་པ་བླུག་ཡ་གི་སྐད་ཆ་བཤད་ཀྱི་འདུག་བི་ཀོ་ཤོ་གཉིས་ཆ་ཊི་ཀེ་ཊི་དང་སིཊ་ཚང་མ་བྲིན་ཚར་འདུག་བ། ད་འདི་དཔེ་ཁོ་རང་ང་ཚོ་འདྲ་བོ་ལ་དཔེ་ག་ལབ་དགོས་རེད། ད་ཨིན་ཇི་སྐད་ལབ་ན་བིག་ཌིལ་ཞེ་པོ་རེད་བ། ང་ཚོ་དཔེ་ཆུང་ཆུང་རེད། ལུང་པ་ཆུང་ཆུང་མི་ལུང་པ་མེད་རྒྱུ་མི་གཅིག་རེད། སྐྱབས་བཅོལ་བ་བྱས། ཨ་ནི་ང་རང་ཡིན་ནའི་གློག་བརྙན་བཟོ་མཁན་ཆུང་ཆུང་ཅིག་རེད། གློག་བརྙན་གཅིག་བཟོས་ནས་ཡུ་རོབ་ཕྱི་རྒྱལ་ལུང་པ་ལ་དེ་འདྲའི་ཕེ་སི་ཊི་ཝལ་ལ་ཚུད། ཨ་ནི་ཕེ་སི་ཊི་ཝལ་བུ་ལ་ཆུ་ཚོད་ཁ་ཤས་ཤིག་བུ་ལ་ཊི་ཀེ་ཊི་ཚང་མ་བྲིན་ལབ་ན་ད་འདི་དཔེ་མ་སྲིད་ཀྱི་ག་ལབ་དགོས་རེད། དཔེ་གྷི་རེ་ཊི་ཕུལ་དང་ཅིག་ང་རང་སོ་སོ་ཡིད་མ་ཆེས་ཡ་འདྲ་བོ་ཅིག་ཆགས་བསྡད་ལགས། This is our land. These are our skies. གློག་བརྙན་ཆུ་བཞི་སྒང་དྲུག་འདི་བཞིན་རིམ་པས་འཛམ་གླིང་གི་ཡུལ་གྲུ་ཁག་གི་ནང་དུས་རྒྱུན་གློག་བརྙན་ཁང་དང་ཡང་གཟུགས་མཐོང་རླུང་འཕྲིན། ལག་ཐོགས་ཀྱི་བརྒྱུད་ལམ་OTT་སོགས་པ་བརྒྱུད་དེ་མང་ཚོགས་ལ་འགྲེམས་སྤེལ་གནང་རྒྱུ་ཡིན་པ་གློག་བརྙན་བཟོ་སྐྲུན་པས་གསུངས་གནང་སོང་། ཤན་པའི་ལགས་ནི་གློག་བརྙན་བཟོ་སྐྲུན་པ་ཙམ་མ་ཟད་རོལ་ཆ་བ་དང་བོད་རང་བཙན་འཐབ་རྩོད་པ་ཞིག་ཀྱང་རེད། ཐེངས་འདིའི་གནས་ལུགས་རྣམས་སྙན་སྒྲོན་དང་སྒྲིག་སྦྱོར་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།